ཁོ་ཚོའི་བསམ་བློ་ང་དེ་རིང་རྩམ་པ་དང་པོ་ཟས་རེད་བསམ་ཡོད། ང་ནམ་རྒྱུན་ཟ་གི་རེད་ར་ཅག་རེད་བ། རྒྱབ་ད་ཡག་ཅེས་ལབ་ད། ད་འདི་ཟ་གི་རེད་ཨ། ཟ་གི་རེད། དངོས་གནས་ཟ་གི་རེད། སྐྱོ་མ་ཞོགས་ཀ་ནང་པ་སྐྱོ་མ་རོ། རེད། མཚམས་གཅིག་གུ་དུས་མི་ཤོད་མང་སྐྱོ་མ་རེད་ཨ། སྐྱོ་མ་ཟ་པ་རེད། མཚམས་གཅིག་གུ་དུས་ང་རང་མ་སྐྱོ་གུ་དུས་ཨ་ཅག་ཁོང་ཚོས་པ་གཡོ་ཅེས་འདི་ཡོད། ཞོགས་ཀ་མང་པ་རེད། གང་ལོག་པ་རེད། རྩམ་པ་ལས་སུ། མི་ཤི་འདུག་ཤི་ཅེས་ཀླད་ཀོར་འདི་ཤི་ད་དེ། རྩམ་པ་དང་འདི། དཀྲུག་དཀྲུག་འདྲ་མི་སང་། ཇ་ལས་ཟི་ཤི་ལུག་བོད་ཅེ། དེ་ཁོང་ཚོ་ད། པ་ཕ་ཞིམ་མདོག་ཁ་པར་ཆ་མི་སོང་མི་སུ་ནང་བཞིན། ད་དེ་འདྲ་ཇ་བསྟན་རྒྱུ་སོ་ཇ་ལས་མང་དྲགས། ད་ཐབས་ཤེས་ཡོད་མ་རེད། སོ་སོས་བཟོས་པའི་ཆང་འདི་ཞིམ་པོ་མེད་ནས་བཏུང་རྒྱུ་རེད། ལྟོ་ཟ་དུས་གཟུགས་པོ་ཕན་ཡག་དེ་གང་ཞིག་འགྲོ་སུ་མི་འདུག་དེ་འདྲའི་ར་ཅིག་རེད། ཅང་ཅང་ར་ཞིག་འདུག་གཟུགས་པོ་ཕན་གི་ཡོད་ས་མི་ཤོག་ཚོད། རྩམ་པ་འདུག་སྤྲི་མར་ཐུར་མ་གང་བླུགས། རྩམ་པ་ཐུར་མ་གང་བླུགས་བྱས་ནས་ལས་ཆེན་པོ་དེ་ཡོད་ས་མི་འདུག་དེ་ད་དེ་ཡོད་ས་ཞིག་འདུག་ཞོགས་ཀས། དེ་དུས་ཟ་ཐུབ་པ་སྣང་དག་མ་རང་ཚོ། ཨ་སོང་ནས་བཅོས་ཆེན་པོ་བྱས་སོང་། གང་ལྟར་ཚང་མ་གཟུགས་པོ་ཕན་ཡག་རྐྱང་སོང་ཙང་ང་ཚོ་ཞིམ་པོ་མེད་ནས་ཟ་རྒྱུ་རེད། ཁོང་ཚོ་ཨུ་ཚུགས་བྱས་རེད་བ། ཡང་གཟུགས་པོ་ཕན་ན་སྨན་དང་ཆ་རེད། ཞིམ་པོ་མེད་ནས་ཁ་ཏི་ཁ་ནས་ཟ་རྒྱུ་རེད་མི་ཤོ། རེད་བ་བསྟན་འཛིན་པས། གཟུགས་པོ་ཕན་ན་ཟ་རྒྱུ་རེད་ར། རེད་བ། རང་སྨན་ཡིན་ནའི་ད་ག་རང་ཁ་ཏི་ཁ་ཅིག་བྱས་ནས་ལས་གཟུགས་པོ་ཕན་ན་ཨུ་ཚུགས་བྱས་ཟ་རྒྱུ་རང་རེད། ཡ་སོ། ཨ་མ་ང་རྡོག་རྡོག་ལས་ཙི་ཙི་ཞིག་ཨ་ཉ་འདི་སོ། ང་ཚང་པ་ཨོ་ཙི་ཙི། ནི་པ་ཞིམ་འདུག་བས། སྤྲི་མ་འདུག་བྱས་ནི་ན། སྐྲ་ཞུ་སྐྲ་རྫོབ་རྫོབ་ཀྱི་རི་པོ་གི་ནི་སྐྲ་རྩ་ཐུབ་ཤུ་ཆེ་རི་ཁྱེར། ང་ཚོ་མིན་བི་སི་ཆ་ཆེ། ཨང་གོ་གོ་ཡོད་ནི་ཐེར་ཀི་འོ་དེ་ཞིག་ཡིན་ཁོ་ཚོ།